བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་26དང་ཕྱི་ལོ་2020ལོའི་ཟླ་བ་བདུན་པའི་ཚེས་16རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་Swab Sample Collection་ཞེས་པའི་བརྟག་དཔྱད་དེ་བཞིན་རྡ་ས་ཁུལ་དུ་འགོ་འཛུགས་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་མི་གཉིས་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར། མ་དང་བྱིས་པའི་འཕྲོད་བསྟེན་བདེ་ཐང་ལ་རྒྱབ་སྐྱོར་སླད་འཛམ་གླིང་ནུས་གསོའི་དུས་ཚིགས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་Swab Sample Collection་ཞེས་པའི་བརྟག་དཔྱད་དེ་བཞིན་བཞུགས་སྒར་རྡ་རམ་ས་ལར་དངོས་སུ་འགོ་འཛུགས་གནང་ཡོད་པ་རེད། དེ་ཡང་བརྟག་དཔྱད་ལས་རིམ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་འབྲེལ་མཐུད་ཁང་ངམ་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་གོ་སྒྲིག་གནང་བའི་སྒོ་དབྱེ་ཟུར་ཞོག་ཁང་དུ་གནང་ཡོད་པ་དང་། བརྟག་དཔྱད་གནང་མཁན་ལ་བདེ་ལེགས་སྨན་ཁང་གི་སྨན་པ་གཉིས་དང་ཁྲག་ལུད་བརྟག་དཔྱད་པ་གཅིག་བཅས་ཆེད་ཕེབས་གནང་སྟེ། ད་ལྟ་སྒོ་དབྱེ་ཟུར་ཞོག་ལ་ཡོད་པའི་མི་གྲངས་12ཙམ་ལ་བརྟག་དཔྱད་དེ་གནང་འདུག་བརྟག་དཔྱད་རིམ་པ་མཐའ་མ་དེ་ཀང་ར་རྫོང་ཀྲང་ཀྲང་སྨན་ཁང་དུ་གནང་གི་ཡོད་པ་རེད་འདུག་སྤྱིར་Swab Sample་བརྟག་དཔྱད་ལས་རིམ་འདིའི་ཆེད་ཉེ་དུས་བདེ་ལེགས་སྨན་ཁང་གི་སྨན་པ་སོགས་མི་གྲངས་གསུམ་ལ་ཆེད་མངགས་སྦྱོང་བརྡར་གནང་ཡོད་པ་རེད། བརྟག་དཔྱད་ལས་རིམ་འདི་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་སུ་ཆེས་ཐོག་མར་ཉེ་དུས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་འགོ་འཛུགས་གནང་བ་དང་། དེ་ནས་ད་ལན་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཁ་སང་ཞོགས་པ་སྔ་ཐོག་ནས་ལས་རིམ་འདི་འགོ་འཛུགས་སྐབས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེས་གཙོས་འབྲེལ་ཡོད་ལས་བྱེད་བཅས་དངོས་སུ་གཟིགས་ཞིབ་ལ་ཡང་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གླུ་ཚིག་རྩོམ་མཁན་དང་གླུ་ལེན་མཁན། ད་ག་ནང་བཞིན་བརྒྱུད་སྐུར་བྱེད་མཁན་བཅས་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་སྤེལ་གསལ་ལ། ཕ་ཡུལ་བོད་རྨ་ལྷོ་ཁུལ་རྩེ་ཁོག་རྫོང་རྡོ་དཀར་ཡུལ་ཚོ་རྡོ་དཀར་སྡེ་བའི་བོད་མི་ན་གཞོན་མཁའ་འགྲོ་ཚེ་བརྟན་ལགས་ཀྱིས། ཕྱི་ལོ་2019ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་གླུ་ཚིག་ཅིག་བྲིས་པའི་རྐྱེན་གྱིས་འཛིན་བཟུང་བྱས་ཏེ། འདི་ལོའི་སྤྱི་ཟླ་བདུན་པའི་ཚེས་ཤར་ཁོང་དང་གླུ་ལེན་མཁན་གླུ་བ་ཚེ་སྒོ་གཉིས་ལ། རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་མིང་འོག་མཁའ་འགྲོ་ཚེ་བརྟན་ལ་ལོ་7དང་གླུ་བ་ཚེ་སྒོ་ལ་ལོ་3བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། ནག་དོང་ལྡན་པ་ནས་ཡིན་པའི་བུ་མོ་ཞིག་གི་གླུ་གཞས་དེ་བཞིན་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ལ་བརྒྱུད་སྐུར་བྱས་པར་བརྟེན། ལོ་1ཙམ་གྱི་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་འདུག་ཟླ་བ་རྗེས་མ་སྟེ་སྤྱི་ཟླ་བརྒྱད་པའི་ཚེས་1ནས་7བར་བདུན་ཕྲག་གཅིག་རིང་འཛམ་གླིང་ནུས་གསོའི་དུས་ཚིགས་སྲུང་བརྩི་ཞུ་གཏན་འཁེལ་འདུག་དེ་ཡང་འདི་ལོ་2020ལོའི་འཛམ་གླིང་ནུས་གསོའི་བརྗོད་གཞི་དེ་མ་དང་བྱིས་པའི་འཕྲོད་བསྟེན་བདེ་ཐང་ལ་རྒྱབ་སྐྱོར་ཞེས་པ་གཏན་འབེབས་གནང་འདུག་དུས་ཚིགས་འདི་སྲུང་བརྩི་ཞུ་ཆེད་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོང་ཞུས་བརྗོད་གཞི་དང་འབྲེལ་གློག་བརྙན་མང་ཉུང་གི་གསལ་བསྒྲགས་ཤིག་སྤེལ་འདུག་གསལ་བསྒྲགས་ལྟར་ན། གློག་བརྙན་བཟོ་མཁན་ཨང་རིམ་རྩེར་སོན་གསུམ་ལ་ཧིན་སྒོར་8000དང་6000། 4000བཅས་བྱ་དགའ་གནང་རྒྱུ་མ་ཟད། མི་གསུམ་ལ་ཡང་སེམས་གསོའི་བྱ་དགའ་གསོལ་རས་གནང་རྒྱུ་རེད་འདུག་གློག་བརྙན་འདི་བཞིན་དུས་ཡུན་སྐར་མ་3ནས་5བར་བོད་སྐད་ཐོག་བཟོ་སྐྲུན་གནང་དགོས་པ་དང་། འདིར་འཚང་སྙན་ཕྱི་ཟླ་བརྒྱད་པའི་ཚེས་1གོང་ལ་ཕུལ་ལམ་ཞུ་དགོས་ཀྱི་འདུག་ད་ལན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཆེས་ཐོག་མར་འཛམ་གླིང་ནུས་གསོའི་དུས་ཚིགས་སྲུང་བརྩི་ཞུ་གི་ཡོད་པ་དང་། དུས་ཚིགས་འདི་སྲུང་བརྩི་ཞུ་དགོས་དོན་གང་ཡིན། འཕྲོད་བསྟེན་སློབ་གསོ་ཚན་པའི་འབྲེལ་ཡོད་ལས་བྱེད་ཚེ་དབང་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གསལ། གཙོ་བོ་དེ་ད་ལྟ་གནད་དོན་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ལྟ་ཨ་མའི་འོ་མ་དེ་ད་ལྟ་ཕྲུ་གུ་བྱིས་པ་དེ་ཟླ་བ་6ནང་ཚུད་ལ་ཨ་ནི་ཨ་མའི་འོ་མ་གཅིག་པུ་བཏུང་དགོས་དང་། ད་ག་ནང་བཞིན་ང་ཚོས་ཀྱི་ཨ་ནི་ཕྲུ་གུ་ལ་ད་ང་ཚོས་ཀྱི་ཕྲུ་གུ་སྐྱེས་མ་ཐག་པ་དང་ཨ་ནི་ང་ཚོའི་བོད་ཀྱི་གནའ་རབས་ཀྱི་ལུགས་སྲོལ་ནང་ལོགས་ལ་ད་འོ་མ་དེ་འདྲས་ང་རང་ཚོའི་གི་མར་དང་ཡང་ང་ཚོའི་སྦྲང་རྩིའི་རིགས་དེ་འདྲས་སྤྲད་ཀྱི་དེ་འདྲས་ལུགས་སྲོལ་དེ་འདྲས་ཡོད་རེད། དེ་ཚོ་ཡང་ཕྲུ་གུ་གི་འཕྲོད་བསྟེན་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཙམ་མ་ཨ་ནི་ཕྲུ་གུ་སྐྱེས་མ་ཐག་པ་དང་ཨ་ནི་ཨ་མའི་གི་འོ་མ་དེ་སྤྲད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ཟླ་བ་6ནང་ཚུད་དང་འོ་མ་གཅིག་པུ་སྤྲད་དགོས་ར། ཨ་ནི་སྤྱིར་བཏང་འོ་མའི་ནང་ལོགས་ལ་ཁྱད་ཆོས་ལྡན་པ་དེ་ག་རེ་ཡོད་ལབ་ན། འོ་མའི་ནང་ལོགས་ལ་ད་ཕྲུ་གུ་ལ་དགོས་ཡ་གི་ད་བྱིས་པ་ཆུང་ཆུང་ལ་དགོས་ཡ་གི་བཅུད་དེ་ཚང་མ་ལྡན་ཡོད་རེད། ད་ག་ནང་བཞིན་ཁོ་རང་གི་ནང་ལོགས་ལ་ཨ་ནི་ང་ཚོའི་གི་ན་ཚ་མང་པོ་ཞིག་འགོག་སྲུང་བྱེད་ཡ་གི་དེ་འདྲས་ཀྱི་ནུས་པ་ཡོད་རེད། ཨ་ནི་ཕྲུ་གུ་སོ་སོའི་གི་ལྗིད་ཚད་ཀྱི་ཆ་སྙོམས་པོ་བསྡད་ཡ་བྱས། གལ་ཆེ་ཤོས་དེ་ཨ་ནི་ཨ་མ་དང་ཕྲུ་གུ་གི་བར་དུ་ལ་འབྲེལ་བ་དེ་ད་ལྟ་བྱམས་བརྩེ་དང་དེ་འདྲས་ཀྱི་འབྲེལ་བ་བཟང་པོ་ཅིག་དེ་འདྲས་ད་ནུ་མ་ནུ་བའི་གི་དུས་ཚོད་སྐབས་སུ་དེ་འདྲས་ཀྱི་ཨ་ནི་འབྲེལ་བ་དེ་བསྐྲུན་ཐུབ་ཀྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོའི་གི་ད་ད་ལྟའི་ཆ་ལ་དེ་འགྲན་བསྡུར་གྱི་དེ་བརྒྱུད་ལམ་གྱི་བརྒྱུད་ནས་ཨ་ནི་ད་ལྟ་ཕྲུ་གུ་ལ་འོ་མ་སྤྲད་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲས་བཞིན་སྟོན་གྱི་ཡོད། དྲན་སྐུལ་ཞུ་ཡས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་འཇུག་པའི་བཀའ་ཆོས་སྩལ་གཏན་འཁེལ་འདུག་དེ་ཡང་སང་ཉིན་ཕྱི་ཚེས་17ནས་འགོ་འཛུགས་ཀྱིས་ཕྱི་ཚེས་19བར་ཉིན་གྲངས་གསུམ་རིང་མགོན་པོ་མཆོག་ནས་ དཔལ་ནཱ་ལེནྡྲའི་སློབ་མའི་ཚོགས་པ་ཞེས་རྒྱ་གར་གྱི་ནང་པའི་ཚོགས་པ་ཞིག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10:30་བར་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་བསྟན་བཅོས་དབུ་མ་འཇུག་པའི་བཀའ་ཆོས་སྩལ་རྒྱུ་དང་། བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་རྒྱུ་རེད་འདུག་བཀའ་ཆོས་དེ་བཞིན་སྐད་རིགས་འདྲ་མིན་ཐོག་གསུང་སྒྱུར་ཞུས་ཏེ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་ཚིགས་དང་གོང་ས་མཆོག་གི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།